ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ཡ་བཤེས་སྤྲིང་གི་འཕྲོ་འདི་ནས་མར་ཞུ་ཡ་ཡིན། ཨ་ནི་ད་ཁ་སང་ང་ཚོ་བཤེས་སྤྲིང་གི་མཚམས་འདྲ་བོ་དེ་ལ་ཡོད་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། སྒོམ་སྟངས་ཀྱི་སྐོར་ལ་དེ་ཚིགས་བཅད་འདྲ་བོ་དེ་དེ་ལ་ཡོད་རེད། བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་དག་ཏུ་ཡང་དག་བསྒོམ་པར་གྱིས། གོང་མ་རྙེད་པར་མ་གྱུར་དེ་ལྟ་ནའང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར། ཞེས་དང་། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཡག་པོ་བྱས་ནས་སྒོམ་ཤོག་ཡང་དག་པར་བྱས་ནས་བསྒོམ་པར་གྱིས་ལབ་ནས་ད། མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་འདི་གསུངས་པ་རེད། ད་ང་ཚོ་ཁ་སང་ང་ཚོ་ད་སྤྱིར་བཏང་ནས་སྒོམ་སྟངས་ཀྱི་རིམ་པ་འདྲ་བོ་འདི་ཆ་ཚང་ཞུས་ཟིན་པ་ཡིན། དང་པོ་སྒོམ་དུས་བཏང་སྙོམས་བྱས། དེ་ནས་དེའི་རྗེས་ལ་ཨ་ནི་བྱམས་པ། ཨ་ནི་སྙིང་རྗེ། དགའ་བ་ཚད་མེད་འོ་འདུག་སེ་སྒོམ་དགོས་རེད་ཟེར་ད་ཁ་སང་སྒོམ་སྟངས་འདི་གི་དེ་རིམ་པ་འདྲ་བོ་ཅིག་ཞུས་ཟིན་པ་ཡིན། བྱས་ཙང་བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་དག་ཏུ་ཡང་དག་བསྒོམ་པར་གྱིས། འོ་ན། ཨ་ནི་ཚད་མེད་བཞི་འདི་བསྒོམ་པ་ཡིན་ན། ད་ཚད་མེད་བཞི་འདི་ག་རེ་ཟེར་ན། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་དེ་རེད་བ། བྱས་ཙང་ནམ་རྒྱུན་ང་ཚོ་ཞལ་འདོན་སྐྱོར་དུས་ཙམ་པ་ལ། ཁ་སང་ངས་སྒོམ་སྟངས་ཅིག་ཞུས་ཡིན་པ། སྒོམ་སྟངས་འདི་ཞུས་པ་ནང་བཞིན་དུ་བསམ་བློ་བཏང་ཡོད་ན། ཨ་ནི་ཞལ་འདོན་སྐྱོར་བའི་སྒང་ལ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་དུས་ཨ་ནི་རྦད་ཁོ་ར་ཚོར་བ་ལིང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 ་ཅིག་ཤར་ཡོང་གི་རེད་བ། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་དུས་ཨ་ནི་ང་ཚོ་ཚོར་བ་ཁོ་རང་དངོས་གནས་དྲང་གནས་ལུས་ཀྱི་བ་སྤུ་ལྡང་། མིག་ནས་མཆི་མ་འཁྲུགས་ཟེར་བརྗོད་ར། འོ་ད་འདི་དངོས་གནས་དྲང་གནས་ཡོང་ཡ་ཡོད་པ་འདྲ་བོ་ཅིག་རེད། བྱས་ཙང་འདི་འདྲའི་བསམ་བློ་ཅིག་བཏང་མེད་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་འདུག་ཅིག་མ་ཞལ་འདོན་འདྲ་ཞིག་སྐྱོར་བསྡད་ན། ད་ཚིག་ཙམ་བཏོན་པའི་ཕན་ཡོན་ད་ཡོད་ཀྱི་རེད་དེ། ཡིན་ནའི་ཕན་ཡོན་དེ་ཙམ་ཅིག་གང་ཡང་ཡོད་མ་རེད་བ། སྤྱིར་བཏང་ནས་ཕན་ཡོན་རྒྱ་ཆེན་པོ་གང་ཡང་ཡོང་མ་རེད་ལ། ཨ་ནི་སོ་སོའི་གི་སེམས་དེ་ག་ཟེར་བ་རེད་ད། འགྱུར་བ་འགྲོ་ཡ་དང་དེ་འདྲ་ལ་ཕན་ཐོགས་གང་ཡང་ཡོང་མ་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཚད་མེད་བཞི་བསྒོམ་ན་བསྒོམ་པའི་ཕན་ཡོན་འདི་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཕན་ཡོན་འདི་ལ་ག་རེ་ཡོད་ཟེར་ན། གོང་མ་རྙེད་པར་འགྱུར་གྱི་རེད་ཟེར་ལ། ད་གོང་མ་ལབ་ཡ་དེ་ག་རེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་ཡང་རྙེད་པར་འགྱུར་གྱི་རེད། གལ་སྲིད་ཚེ་འདི་ལ་རྙེད་མ་ཐུབ་པ་ཡིན་ན། གོང་མ་རྙེད་པར་མ་གྱུར་དེ་ལྟ་ནའང་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན། ཐར་པ་དང་ཐམས་ཅད་མཁྱེན་པའི། ཁྱེད་རང་མི་ཚེ་འདིའི་ནང་ཚད་མེད་བཞི་དེ་ཉམས་ལེན་བྱས་པ་ཡིན་ན། ཚེ་འདི་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པ་ཡིན་ན་ཡང་ཚངས་པའི་འཇིག་རྟེན་གྱི་བདེ་བ་དེ་ཐོབ་ཀྱི་རེད་ཟེར། ད་ཚངས་པའི་ལྷ་ཚངས་པ་དང་འདི་ཚོ་གི་ཨ་ནི་བདེ་བ་ནང་བཞིན་ཨ་ནི་ཐོབ་ཀྱི་རེད་ཟེར་ད་གསུངས་རེད། ད་བྱས་ཙང་ཚངས་པའི་འཇིག་རྟེན་གྱི་བདེ་བ་ཟེར། ད་ལྷ་ཚངས་པའི་གི་ཨ་ནི་བདེ་བ་དེ་གི་ནི་བསམ་གཏན་གྱི་མངོན་ཤེས་ལ་སོགས་པ་དེ་ཚོ་གསུངས་ཡོད་རེད། བྱས་ཙང་ད་ནང་པའི་གི་གཞུང་ནང་ལོགས་ལ་ཡ། ང་རང་ཚོ་ག་ཟེར་བ་རེད། ཕྱི་རོལ་པ་དང་མི་འདྲ་བ། ཕྱི་རོལ་པ་ཚོ་གི་བསམ་གཏན་གྱི་མངོན་ཤེས་དང་དེ་ཚོ་སྒྲུབ་དུས་ཨ་ནི་ཞི་རགས་རྣམ་པ་ཅན་གྱི་ལམ་ཟེར་དེ་བསྒོམས་ནས་ཨ་ནི་བསམ་གཏན་གྱི་མངོན་ཤེས་དེ་འདྲ་སྒྲུབ་དགོས་རེད། ནང་པའི་གི་ད་ཞི་རགས་རྣམ་པ་ཅན་གྱི་ལམ་སྒོམ་མི་དགོས་པ་བྱས། ད་འདི་ག་རེ་ཟེར་བ་རེད། བྱང་ཆུབ་ཀྱི་སེམས་ཟེར་ན་འདྲ་འདུག་བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་དགའ་བ། བཏང་སྙོམས་ཚད་མེད་ལ་སོགས་པ་ཚད་མེད་བཞི་བསྒོམས་ནས་ཨ་ནི་བསམ་གཏན་གྱི་མངོན་ཤེས་སྒྲུབ་ཡ་དང་། འོ་དེ་འདྲའི་སྐོར་ལ་གསུངས་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་འདི་གཉིས་བར་ཁྱད་པར་དེ། འོ་ན་ཚངས་པའི་འཇིག་རྟེན་གྱི་བདེ་བ་ཐོབ་ཀྱི་རེད་ཟེར། ཚངས་པའི་འཇིག་རྟེན་གྱི་བདེ་བ་འདི་ག་འདྲ་འདྲ་བོ་ཅིག་རེད་ཞུ་བ་ཡིན་ན། ད་འདི་འདྲ་འདྲ་བོ་ཅིག་རེད། ད་ཚངས་པའི་འཇིག་རྟེན་གྱི་བདེ་བ་ཐོབ་ཀྱི་རེད་ཟེར་ཚིགས་བཅད་འདི་ཚངས་པའི་འཇིག་རྟེན་གྱི་བདེ་བ་ག་འདྲ་ག་འདྲ་རེད་ལ་ངོ་སྤྲོད་འདྲ་ཞུས་པ་ཡིན་ན། ཨ་ནི་འདི་ཚིགས་བཅད་འདི་གི་ད་ངོ་སྤྲོད་འདྲ་བོ་ཆ་ཚང་ཞིག་བསྟན་པ་འདྲ་བོ་ཞིག་རེད། ད་ཚིགས་བཅད་འདི་གི་ཚིག་འགྲེལ་འདྲ་བོ་ཞུ་བ་ཡིན་ན། འདོད་སྤྱོད་དགའ་དང་བདེ་དང་སྡུག་བསྔལ་དང་། རྣམ་པར་སྤངས་པའི་བསམ་གཏན་བཞི་པོ་ཡིས། ཚངས་དང་འོད་ཟེར་དག་དང་དགེ་རྒན་དང་། འབྲས་བུ་ཆེ་ལ་རྣམས་དང་སྐལ་མཉམ་ཐོབ། ཞེས་གསུངས་འདུག་བྱས་ཙང་ད་ཚད་མེད་བཞི་བསྒོམས་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་བསམ་གཏན་གྱི་མངོན་ཤེས་ལ་སོགས་པ་རིམ་པ་བཞིན་ཐོབ་ཀྱི་རེད་གསུངས། ད་འདོད་སྤྱོད་ཟེར་ཏེ། ད་འདི་ནི་མ་ཨ་ལེ་དང་པོ་འདི་ཚིག་འགྲེལ་འདི་མ་ཡོང་སྔོན་ལ་དེ་མ་ཅིག་སོ་སོས་ཀྱི་དེ་ཅིག་དེ་བཟོས་བཞག་ཡོད། འདི་མ་ཅིག་བསྟན་བཞག་གི་ཡིན་ན་ལས་སླ་བོ་འདྲ་ཞུ་དགོས་རེད་བ། འོ་ད་འདི་འདི་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ད་ག་རེ་ཟེར་དགོས་རེད། ག་ལབ་དགོས་རེད། ཕྱི་རོལ་པ་ཚོ་ལ་དོ་སྣང་ཟེར་གྱི་གཏད་ཀྱི་ཡོད་མ་རེད་མ་གཏོགས། གཞན་ཕྱི་རོལ་པ་ད་ཧིན་དུ་འདི་ཚོ་ཆ་བཞག་ཡིན་ན། ཧིན་དུ་གི་ ཨ་ནི་ང་རང་ཚོ་བོད་པ་གི་དུས་འཁོར་དབང་ཆེན་ཚོགས་པ་ནང་བཞིན་ཧིན་དུ་གི་ལོ་12་12་ཀྱི་མཚམས་ལ་ཁོ་རང་ཚོ་ག་ཟེར་བ་རེད། མེ་ལ་ཟེར་རྒྱ་ཆེན་པོ་ཞིག་ཚོགས་པ་འདི་ལ་མ་ཧཱ་ཀུམྦྷ་མེ་ལ་ཟེར་གྱི་རེད། བྱས་ཙང་མ་ཧཱ་ཀུམྦྷ་མེ་ལ་ལབ་ཡ་དེ་ཚོགས་པའི་སྒང་ལ་ཨ་ནི་སྔོན་མ་ང་ཨེ་ལ་ཧ་བཱད་ལ་ཚོགས་པའི་སྒང་ལ་ང་ཚར་གཅིག་ཕྱིན་པ་ཡིན། སྐབས་དེ་དུས་ཨ་ནི་མི་ས་ཡ་ཨ་ནི་85་དེ་འདྲ་འཛོམས་ཡོད་ཟེར་གྱི་འདུག་འོ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་ད་ཟླ་ཉིན་དེ་བ་ཅིག་2018་རེད། དེ་བ་ཅིག་གཅིག་ཚོགས་རེད། དེ་དུས་ལོ་གཉིས་སྔོན་ལ་ཡིན་ཟེར། ད་གཅིག་ཚོགས་པའི་སྒང་ལ་2018་ཡིན་ན་19་ཡིན་ན་གཅིག་སྒང་ཚོགས་པའི་སྒང་ལ་མི་ས་ཡ་100་དང་ཙམ་ཅིག་འཛོམས་པའི་སྐད་བཤད་ཀྱི་འདུག་སྐབས་དེ་དུས་དེ་ཚོ་མི་འབོར་ཞེ་པོ་ཅིག་འཛོམས་པ་རེད། ད་འཛམ་བུ་གླིང་ནང་ལོགས་ལ་སྤྱིར་བཏང་ནས་མི་འབོར་ག་ལབ་རེད། ཆོས་ལུགས་མ་ཡིན་པའི་གི་ཡིན་ན་འདྲ་འདུག་ཆོས་ལུགས་ཀྱི་ཐོག་ནས་ཡིན་ན་འདྲ་འདུག་ད་དེ་འདྲའི་འཛོམས་ཡ་གི་འཛོམས་ཆེ་ཤོས་འདྲ་བོ་དེ་ད་འཛམ་བུ་གླིང་ལ་ཆེ་ཤོས་འདྲ་བོ་དེ་འདི་རེད་ཟེར་གྱི་འདུག་མ་ཧཱ་ཀུམྦྷ་མེ་ལ་ཟེར་བརྩི་གི་འདུག་མི་ས་ཡ་100་དང་ཙམ་ཅིག་ས་ཡ་125་ཡིན་ན་ཅིག་རེད། ད་གང་ལྟར་དེ་འདྲ་ཅིག་ད་ས་ཆ་གཅིག་སྒང་ལ་འཛོམས་བྱས་ཟླ་བ་གཅིག་དེ་འདྲའི་ཨ་ནི་ཁོང་ཚོ་ཆོས་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོའི་སྒང་ལ་ད་ཅིག་སྐད་གྲགས་ཚ་བོ་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན། སྐབས་དེ་དུས་ཨ་ནི་རྒྱ་གར་ཧིན་དུ་གི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་གིས་ད་དཔེ་དེ་དཀར་སྐྱོང་རང་བྱས་ནས། མི་ས་ཡ་མང་པོ་འཛོམས་ཀྱི་ཡོད་རེད་དེ། དུད་འགྲོ་གཅིག་གི་ཨ་ནི་སྲོག་ལ་ཡ་ཉེན་ཁ་འགྲོ་གི་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ཁོང་ཚོ་སྐད་གྲགས་ཞེ་པོ་ཅིག་ཡོད་རེད་འཛམ་བུ་གླིང་ཁོ་རང་ལ། འོ་འདི་འདྲ་སྐད་ཞུ་བ་རེད། ང་ཚོ་ནམ་རྒྱུན་སྐུ་མདུན་ཡིད་བཞིན་ནོར་བུ་ག་དུས་ཡིན་ན་གསུངས་བསྡད་ཀྱི་འདུག་ང་ཚོ་དུས་འཁོར་དབང་ཆེན་ཅིག་ཚོགས་པ་ཡིན་ན་ཨ་ནི་དུད་འགྲོ་མང་པོ་གི་སྲོག་ལ་ཉེན་ཁ་ཡོད་བསྡད་པ། དམིགས་བསལ་གྱི་ད་རྡོ་རྗེ་གདན་གཡས་གཡོན་བསྡད་པ་ཡོད། ཨ་ནི་བ་ཕྱུགས་དང་བྱ་དེ་དང་དེ་ཚོ་འདྲེས་ཏེ་ཨ་ནི་སྲོག་ལ་ཉེན་ཁ་ཚ་བོ་ཞེ་དྲག་རེད་ད། འོ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། ད་གང་ལྟར་སྐབས་དེ་དུས་ཙམ་པ་ལ་མེ་ལ་ཚོགས་པའི་སྒང་ལ་ཨ་ནི་ལོ་12་12་ཀྱི་མཚམས་ལ་ད་རིའི་སྒང་ལ་ཡ་ཧི་མ་ལ་ཡའི་རི་རྒྱུད་སྒང་ལ་ཨ་ནི་ཧིན་དུ་གི་ད་སྒོམ་ཆེན་པ་ཉམས་ལེན་པ་གྲུབ་ཐོབ་ཟེར་བ་ར་རྣལ་འབྱོར་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་འདི་ཚོ་དུག་ལོག་མེད་པ་བྱས། ཨ་ནི་འདི་ག་དུས་ཡིན་ན་ཡང་མེ་ལ་དེ་ཚོགས་པའི་སྒང་ཀུམྦྷ་མེ་ལ་དེ་ག་དུས་ཡིན་ན་དགུན་ཁ་ལ་ཚོགས་ཀྱི་རེད། གནམ་གཤིས་གྲང་མོ་ཞེ་པོ་རེད། ད་ཆུ་ནང་ལ་འཛུལ་ཡ་ཅིག་ད་སེམས་ཐག་རེད་ནམ་རྒྱུན་ཡིན་ན། ཡིན་ནའི་ཁོང་ཚོ་གིས་ད་ཆུ་མོ་གངྒཱ་གི་ཆུ་ནང་འཛུལ་གྱི་འདུག་འཛུལ་གྱི་འདུག་དམར་ར་དམར་སང་འཛུལ་གྱི་རེད། ཨ་ནི་འདི་གས་དེ་ད་ཧི་མ་ལ་ཡའི་རི་སྒང་ནས་མར་ཡོང་གི་ཡོད་རེད་ཟེར། དེ་ཚོ་ལ་ཡ་གཏུམ་མོ་ཟེར་གྱི་ཉམས་ལེན་ཡོད་བསྡད་པ། ང་ཚོ་གཏུམ་མོ་ཟེར་སྒོམ་བརྒྱབ་ནས་དྲོད་ཀྱི་དེ་འདྲ་ཉམས་ལེན་ཡོད། ང་ཚོ་ཆུ་ནང་འཛུལ་ཐུབ་ཀྱི་མ་རེད། ད་འདི་གས་དེ་ཆུ་ནང་འཛུལ་མར་ཐོན་ཡོང་དུས་ད་དུང་དཔེ་རླངས་པ་འཚུབ་འཚུབ་འདྲ་ཞིག་ཐོན་ཡོང་གི་འདུག་ཨ་ནི་རྦད་དེ་གཟུགས་པོ་དེ་ཚོ་ད་དུང་རྔུལ་ནག་འདྲ་ཞིག་བརྒྱབ་ནས་ཐོན་ཡོད་བཟོ་འདྲ་དེ་འདྲ་ཡོད་རེད། བྱས་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། ཁོང་ཚོ་དེ་འདྲ་ཅིག་འཚོ་ཐུབ་ཀྱི་འདུག་དམར་ར་དམར་སང་འགྲོ་བསྡད་ཀྱི་རེད། ད་དེ་ཚོ་དུག་ལོག་གང་ཡང་ཡོད་མ་རེད། ད་ག་གེ་ཡོད་མ་རེད། བླ་མ་དེ་གི་དེ། འོ་ད་དེ་འདྲའི་གི་ད་ཧིན་དུ་གི་ཆོས་པ་ལབ་པ་རེད། རྣལ་འབྱོར་པ་གྲུབ་ཐོབ་ཧི་མ་ལ་ཡའི་རི་རྒྱུད་གངས་རི་སྒང་ལ་བསྡད་བསྡད་མཁན་དེ་འདྲའི་ཞེ་པོ་མང་པོ་ཡོད་རེད་བ། ད་དེ་འདྲའི་ག་རེ་ཟེར་བ་རེད། ད་ག་རེ་ཟེར་བ་རེད། ད་སྐད་གྲགས་ཚ་བོ་དེ་འདྲ་མང་པོ་ཡོད་རེད། ད་བྱས་ཙང་འདི་ཚོ་གི་ད་བསམ་གཏན་གྱི་མངོན་ཤེས་དེ་འདྲ་ཐོབ་ཀྱི་ཡོད་ཟེར་བ། བསམ་གཏན་གྱི་མངོན་ཤེས་ད་དེ་འདྲ་ཐོབ་མྱོང་མཁན་དེ་འདྲ་མང་པོ་ཞིག་ཡོད་བསྡད་པ་ཅིག་རེད། ཧིན་དུ་གི་བླ་མ་དེ་འདྲ་ལ། བྱས་ཙང་ད་སྔོན་མ་སྔོན་མ་ཟམ་གདོང་རིན་པོ་ཆེ་ང་ལ་ང་ཚོ་ཕ་གིའི་ཚོགས་འདུ་གཅིག་སྒང་ལ་འདི་འདྲ་གསུངས་སོང་། ད་ངས་དྲན་པ་འདྲ་བོ་བྱས་ན། རིན་པོ་ཆེ་གིས་འདི་གསུངས་སོང་། རིན་པོ་ཆེ་ཁོ་རང་གིས་མཇལ་བྱས་ན་ར་ཇི་སི་ཐན་འདི་བ་ཡིན་ན་ཅིག་ས་ཆ་ཅིག་ལ་འདི་འདྲ་ཅིག་མཇལ་སོང་། ཧིན་དུ་གི་བླ་མ་འདི་འདྲའི་ཨ་ནི་ག་རེ་ཟེར་དགོས་རེད། ཁྱི་ཡི་ཀུན་སྤྱོད་བྱེད་བསྡད་མཁན། ཨ་ནི་ཕག་པའི་ཀུན་སྤྱོད་བྱེད་བསྡད་མཁན་འདི་འདྲའི། ད་ང་རང་ཚོ་དཔེ་ཆ་ནང་ལོགས་ལ་བཤད་ཡོད་རེད་དེ། དངོས་སུ་ཁོ་རང་རིན་པོ་ཆེ་གིས་མཇལ་སོང་གསུངས་སོང་། བྱས་ཙང་ད་འདི་གའི་དེ་བསམ་གཏན་གྱི་མངོན་ཤེས་དེ་ཐོབ་འོང་དུས་ཚེ་འདི་ལ་ང་ཚོ་མི་ཕལ་པ་དང་འདྲ་གི་ཡོད་མ་རེད། མངོན་ཤེས་ཡོད་དེ་རེད་བ། ང་ཚོ་མི་ཕལ་པ་ལ་མེད་པའི་ཁོང་ཚོ་ལ་ད་ག་ལབ་དགོས་རེད། ཡོན་ཏན་ཅིག་ཡོད་དུས་ཙམ་པ་ལ་ད་ཁོང་ཚོ་མི་གཞན་དག་ལ་ལྷག་པ་ཅིག་ཡིན་བསྡད་པ་ཆགས་དུས་ཙམ་པ་ལ། ཨ་ནི་སོ་སོ་མི་ཚེ་འདི་ལ་འདི་འདྲའི་ཡག་པོ་ཡོང་བསྡད་དེ། ཨ་ནི་ག་རེ་རེད་ཆེད་དུ་ལྟ་དུས་ཙམ་པ་ལ་ད་སྐྱེ་བ་སྔ་མའི་གི་ད་ལས་ཀྱི་འབྲས་བུ་ཅིག་ད་རེད་བསམ་གྱི་ཡོད་རེད་ཁོང་ཚོས། དེ་འདྲའི་བསམ་ནས་ཨ་ནི་མངོན་ཤེས་ཀྱི་འདུག་ལྟ་འོང་དུས་ཙམ་པ་ལ། སྐྱེ་བ་སྔ་མ་དེ་ཁྱི་ཡིན་པ་དང་ཕག་པ་ཡིན་པ་དེ་འདྲ་ཅིག་ཨ་ནི་མཐོང་འོང་དུས་ཙམ་པ་ལ། ཨ་ནི་ད་ཚེ་འདི་ལ་ཁྱི་ཡི་ཀུན་སྤྱོད་བྱེད་པ་ཡིན་ན། སྐྱེ་བ་སྔ་མའི་ཁྱི་ཡིན་ཙང་ད་ཚེ་འདི་ལ་འདི་འདྲའི་ཡག་པོ་བྱུང་ཡོད་ས་རེད་དྲན་བྱས། ཨ་ནི་ཚེ་འདི་ལ་ཁྱི་ཡི་ཀུན་སྤྱོད་བྱེད་མཁན་དེ་འདྲའི། ཕག་པའི་གི་ཀུན་སྤྱོད་བྱེད་བསྡད་མཁན། ཨ་ནི་རྦད་དེ་ཕག་པ་ནང་བཞིན་ཁ་ལག་ཟ། ཆབ་གསང་གང་ག་བཏང་། དེ་འདྲ་བསྡད་བསྡད་མཁན་དེ་འདྲ་མང་པོ་འདུག་དེ་འདྲ་གསུངས་སོང་། ད་བྱས་ཙང་ད་དེ་འདྲ་ཡོད་པ་འདི་ད་ གསལ་པོ་ཞུ་ཡིན་ཟེར། ད་ད་ལྟ་ཡིན་ན་ཧིན་དུ་ནང་ལོགས་ལ་མཛུ་གུ་ལྔ་ལ་ཡ་མཆོད་མེ་ཕུལ་བསྡད་མཁན། མཛུ་གུ་ལྔ་སྒང་ལ་སྤྲིན་བལ་བཀང་བྱས་མཆོད་མེ་ཕུལ་བསྡད་མཁན་བཟོ་འདྲ་བོ་དེ་འདྲ་དང་། ཨ་ནི་ཕ་གིའི་འོག་དོང་ཟེར་བ་ར་ཁོག་དོང་དེ་འདྲ་ནང་ལ་མདུང་རྩེ་གསུམ་ཅིག་ཡོད་ར། ད་རྩེ་གསུམ་བླངས། འདིའི་སྒང་ལ་མར་མཆོངས་བྱས། མདུང་འདི་ནས་མར་ཐོན་བྱས། མདུང་རྩེ་དེ་འདི་ནས་མར་ཐོན་སོང་ན། དཀྱིལ་མ་འདི་ནས་མར་ཐོན། གཡས་གཡོན་གཉིས་དེ་འདི་ཟུར་གཉིས་ཐོན་ན་ཐར་པ་ཐོབ་ཀྱི་རེད་ཟེར་ནས་ད་ལྟའི་འདི་འདྲའི་མཆོང་ཡས་འདི་འདྲའི་མང་པོ་ཡོད་ཡིན་ཟེར་བ། ཨ་ནི་ང་རང་རང་སྒེར་གྱི་དངོས་སུ་མཐོང་བ་འདི་འདྲའི། ཨ་ནི་ད་ལྟ་འདི་གཅེར་བུ་པ་གི་ཡང་ཁོ་རང་ཚོ་གི་བྱེད་ཡ་ཅིག་ལ། ཨ་ནི་སྡིག་པ་དག་ཡ་གི་ཐབས་ཤེས་རེད་ཟེར་ནས་སྐྲ་གང་ག་འཐེན་བྱས། ཨ་ནི་དཔེ་མགོ་རིལ་བཟོས་ནས་སྐྲ་ང་ཚོ་སྐྲ་བཞར་དགོས་རེད་དེ། ཁོང་ཚོ་དཔེ་སྐྲ་དག་ར་གསུམ་དེ་བྱས་ནས་འཐེན་ནས་མགོ་གང་ག་དམར་པོ་དམར་རྐྱང་བྱས་ནས་དཔེ་འདི་འདྲ་བྱས་ནས་འདི་འདྲ་བྱེད་ཀྱི་འདུག་ད་དེ་སྡིག་པ་དག་ཐབས་བྱེད་དགོས་རེད་ཟེར་ནས། ཡང་ཆོས་ལུགས་ཁ་ཤས་ད་ལྟ་ཁ་ཆེའི་ཆོས་ལུགས་ཡིན་ན་ག་རེ་ཡིན་ན་གཅིག་གིས་ཡང་འདི་ཚོ་གིས་ཡང་འདི་འདྲའི་ག་ཟེར་བ་རེད། ལྕགས་ཐག་སྒང་ལ་ནི་གྲི་རྣོ་པོ་དེ་འདྲ་བཏགས། འདི་ཚོ་སྒལ་པ་ལ་གཞུ་དང་འདི་ཚོ་ཕར་ཕར་ཟེར་ནས་གཞུས་ནས་སྒལ་པ་གང་ག་དམར་ལྡིང་དགུ་ལྡིང་ཟེར་ད་སྡིག་པ་དག་ཐབས་བྱེད་ཡ་འདི་འདྲའི། འོ་ད་འདི་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་གང་ལྟར་ག་རེ་ཡིན་ན་མེད་ན་ངའི་དོན་དག་རྡོག་རྡོག་ག་ཞུ་དགོས་ལབ་ན། ཧི་མ་ལ་ཡའི་རི་རྒྱུད་སྒང་ལ་བསྡད་བསྡད་མཁན་གྱི་ཨ་ནི་ཧིན་དུ་གི་བླ་མ་འདི་གི་བསམ་གཏན་མངོན་ཤེས་ཟེར་ཐོབ་ཡོང་བ་རེད། བྱས་ཙང་བསམ་གཏན་མངོན་ཤེས་འདི་ག་འདྲས་ཐོབ་དགོས་རེད་ལབ་ཙམ་པ་ལ། ཞི་རགས་རྣམ་པ་ཅན་གྱི་ལམ་ཟེར་སྒོམ་པ་ལ་བརྟེན་ནས་ཡོང་དགོས་རེད་ཟེར་གསུང་གི་ཡོད་རེད། ད་ཞི་རགས་རྣམ་པ་ཅན་གྱི་ལམ་ག་འདྲས་སྒོམ་དགོས་རེད། ད་འདི་འགྲེལ་བཤད་འདྲ་བོ་ཅིག་མར་ཞུས་པ་ཡིན་ན། རྡོག་རྡོག་འདྲ་བོ་ཅིག་མར་ཞུས་ན། ད་ང་ཚོ་ཁམས་གསུམ་ཡོད་ར། ཁམས་གསུམ་ནང་ལས་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ར། ཁམས་གསུམ་འདི་ག་རེ་ལབ་ན་འདོད་ཁམས། གཟུགས་ཁམས། ཨ་ནི་གཟུགས་མེད་ཁམས་གསུམ་འདི་རེད། ཟེར་ད་འདོད་ཁམས་ལ་ག་རེ་ཡོད་ལབ་ན་ལྷ། ལྷ་མ་ཡིན། མི། ཨ་ནི་དུད་འགྲོ། ཡི་དྭགས། དམྱལ་བ་བྱས། ད་འདི་ང་ཚོ་འགྲོ་བ་རིགས་དྲུག་བྱས། ད་གཟུགས་ཁམས་ལ་ཨ་ནི་གཞི་ནས་བསམ་གཏན་དང་པོ་དང་གཉིས་པ་དང་གསུམ་པ་བཞི་པ། ད་བསམ་གཏན་དང་པོ་ལ་ཡང་ཕར་སྡེ་ཚན་འདྲ་བོ་གསུམ་བྱས་བྱས། འདུག་སེ་མར་བྲིས་དུས་གང་ལྟར་གཟུགས་ཁམས་གནས་རིས་17ཟེར་ལབ་ཡོད་ར། སྡེ་ཚན་འདྲ་བོ་མར་བྱས་ཡོང་དུས་ཙམ་པ་ལ་གཟུགས་ཁམས་གནས་རིས་17ཟེར་བཞི་པ། ད་གཟུགས་མེད་ཁམས་ལ་ཡང་དེ་དེ་བཞིན་རེད། གཟུགས་མེད་ཁམས་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ཟེར། འོ་ད་འདུག་སེ་བྱས་ནས་འགྲོ་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ཕྱི་རོལ་པ་དེ་ཚོ་གིས་ཨ་ནི་ག་ལ་བ་རྣལ་འབྱོར་པ་དེ་ཚོ་གིས་ད་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་འདོད་ཁམས་འདི་ད་ལྟ་ང་རང་ཚོ་མི་ལ་སྐྱེས་བསྡད་ཡོད་ར། ཁམས་ང་ཚོ་ཁམས་འདི་ག་རེ་ལབ་ན་འདོད་ཁམས་ར། བྱས་ཙང་མི་ལ་སྐྱེས་བསྡད་པ་དང་ཨ་ནི་འདོད་ཁམས་ཟེར་འདི་ལ་ཁམས་འདི་ལ་སྐྱོན་དུ་བཏང་ནས་ང་རང་ཚོ་ལ་མི་ལ་ཡིན་ན་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་ལ་སོགས་པ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་མང་པོ་ཡོད་ར། ད་ག་ནང་བཞིན་འདོད་ཁམས་ཀྱི་ལྷ་མ་ཡིན་ན་འདྲ་ལྷ་ཡིན་ན་འདི་ཚོ་ལ་སྐྱོན་དུ་བཏང་བྱས། སྡུག་བསྔལ་གྱི་རང་བཞིན་ལ་ལྟ། ཨ་ནི་ཡི་གེ་ག་ཟེར་བ་རེད། ཨ་ནི་གཟུགས་ཁམས་ལ་ཡ། གཟུགས་ཁམས་དཔེར་ན་གཟུགས་ཁམས་ནང་དང་པོ་བསམ་གཏན་དང་པོ་རེད། བསམ་གཏན་དང་པོ་ལྷ་ཚངས་པའི་གནས་དེ་ཟེར་བ་ར། དེ་ལ་ཡོན་ཏན་དུ་ལྟ་བྱས། ཨ་ནི་འདོད་ཁམས་ལ་སྐྱོན་དུ་ལྟ། གཟུགས་ཁམས་ལ་ཡོན་ཏན་དུ་ལྟ་ནས་ཨ་ནི་འདུག་སེ་བྱས་ནས་སྒོམ་བརྒྱབ་ནས། ཨ་ནི་འདུག་སེ་བྱས་ནས་སྒོམ་བརྒྱབ་འགྲོ་ཡ་དེ་ཨ་ནི་ག་རེ་བཟོ་ནས་ད་དེ་ནས་རྩེ་གཅིག་ཏུ་བསྡད་བསྡད་བསྡད་བྱས་ནས་ཨ་ནི་ཞི་གནས་སྒྲུབ། ཞི་གནས་འདིའི་སྒང་ན་ཨ་ནི་ག་རེ་བསམ་གཏན་གྱི་དངོས་གཞི་ཟེར་མར་སྒྲུབ་བྱས་འདུག་སེ་བྱས་ནས་འགྲོ་གི་ཡོད་རེད་ད། བྱས་ཙང་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་འདིའི་ནང་ལོགས་བསྡད་འགྲོ་ས་དེ། འདོད་སྤྱོད་དགའ་དང་བདེ་དང་སྡུག་བསྔལ་དང་ཟེར་ཏེ། འདོད་སྤྱོད་དགའ་དང་ཟེར་ད་འདི་ནང་ཚིགས་བཅད་ནང་འདི་ཐོན་གྱི་མི་འདུག་འདོད་སྤྱོད་ཀྱི་རྗེས་ལ་རྟོག་དཔྱོད་ཟེར་ལ། བྱས་ཙང་འདོད་སྤྱོད་ཟེར་ཏེ་བསམ་གཏན་དང་པོ་ལ་འདོད་པ། འདོད་པ་དང་སྤྱོད་པ། ག་ཟེར་འདོད་ཁམས་ལ། འདོད་ཁམས་ལ་འདོད་པ་བྱེད་ཡ་དང་འདོད་ཁམས་ཀྱི་ད་ཅིག་ང་ཚོ་ལྷ་དང་དེ་འདྲས་ཀྱི་ལོངས་སྤྱོད་ལ་སོགས་པ་ད་ག་རེ་ཡིན་ན་ང་རང་ཚོ་མི་ཡིན་ན་དེ་ཚོ་གི་ཨ་ནི་ཕར་སྐྱོན་དུ་བཏང་ནས་ཨ་ནི་འདོད་ཁམས་ལ་ཡ་འདོད་སྤྱོད་དེ་ཕར་སྤངས་ནས་ཨ་ནི་བསམ་གཏན་དང་པོ་ལ་ཡ་ཡོན་ཏན་དུ་བཏང་ནས་ཨ་ནི་སྒོམ་འོང་དུས་ཙམ་པ་ལ་བསམ་གཏན་གྱི་དངོས་གཞི་ཐོབ་འོང་དུས་ཙམ་པ་ལ་ག་རེ་ཆགས་པ་ལབ་ན་ཨ་ནི་འདོད་སྤྱོད་དེ་སྤངས་འགྲོ་གི་རེད། ད་འདོད་སྤྱོད་ཟེར་སྤངས་འགྲོ་གི་རེད། ད་འདོད་སྤྱོད་ཀྱི་རྗེས་ལ་བསམ་གཏན་དང་པོ་འདོད་སྤྱོད་སྤངས་པ་བསམ་གཏན་དང་པོ་སླེབས་འགྲོ་གི་ཡོད་རེད་བ། བསམ་གཏན་དང་པོ་སླེབས་དུས་ཙམ་པ་ལ་ཨ་འདིའི་རྗེས་ལ་བསམ་གཏན་དང་པོའི་སྐྱོན་དེ་ག་རེ་ལབ་ན་རྟོག་དཔྱོད་གཉིས་དེ་རེད། བསམ་གཏན་དང་པོ་ལ་སྐྱོན་དེ་ཕར་སྤངས་ནས་ཡང་རྟོག་དཔྱོད་གཉིས་དེ་སྤངས་ནས་ཨ་ནི་བསམ་གཏན་གཉིས་པ་ལ་ཡོན་ཏན་དུ་བལྟས་ནས་མར་སྒོམ་འོང་དུས་ཙམ་པ་ལ་ཨ་ནི་ག་རེ། བསམ་གཏན་གཉིས་པ་དངོས་གཞི་སྙོམས་འཇུག་ཐོབ་འོང་དུས་བསམ་གཏན་གཉིས་པ་ལ་སླེབས་འགྲོ་གི་ཡོད་རེད། བསམ་གཏན་གཉིས་པའི་གི་ཡོན་ཏན་དེ་གི་ཚང་མ་ཐོབ་འགྲོ་གི་རེད། ད་བསམ་གཏན་གཉིས་པའི་གི་འདོད་སྤྱོད་ཀྱི་རྗེས་ལ་རྟོག་དཔྱོད་ར་རྟོག་དཔྱོད་ཀྱི་རྗེས་ལ་དགའ་བ་འདི་རེད། ད་དགའ་བ། འོ་ད་འདི་སུ་རེད། ད་ངས་དོན་དག་རྡོག་རྡོག་འདྲ་ཞུས་ན་འདི་རེད། ད་གཟུགས་ཁམས་འདི་ལ་གསུམ་བྱས་ནས་བསམ་གཏན་དང་པོ་གི་ད་གིན་ངས་ཞུས་པ་ནང་བཞིན་དེ། བསམ་གཏན་དང་པོ་ལ་ཡོན་ཏན་དུ་བལྟ། འདོད་ཁམས་ལ་སྐྱོན་དུ་བལྟ། འདོད་ཁམས་ཀྱི་ལྷ་ལྷ་མ་ཡིན་མི་དུད་འགྲོ་ཡི་དྭགས་དང་དམྱལ་བ་ཚང་མ་ལ་སྐྱོན་དུ་བལྟ་ནས་ད་འདོད་ཁམས་ཀྱི་འདོད་པ་འདོད་ཁམས་ཀྱི་ཡོན་ཏན་དེ་ཚོ་ལ་འདོད་པ་སྤྱོད་ཡ་འདི་གི་ཕར་བཀག་འོང་དུས་ཙམ་པ་ལ་ཨ་ནི་ འདུག་བྱས་ནས་ཨ་ནི་བསམ་གཏན་དང་པོ་ལ་ཡ་ཨ་ནི་ཡོན་ཏན་དུ་ལྟ། ཨ་ནི་འདོད་ཆུང་གཉིས་དེ་ཕར་སྤངས་འོང་དུས་བསམ་གཏན་གྱི་མངོན་ཤེས་ཐོབ་འོང་དུས་ཙམ་བསམ་གཏན་དང་པོ་གི་ད་སླེབས་འགྲོ་གི་ཡོད་རེད་བ། ད་འདུག་སེ་རེད། ད་ད་ག་ནང་བསམ་གཏན་དང་པོ་གི་སྐྱོན་དེ་ལ་རྟོག་དཔྱོད་གཉིས་དེ་ཕར་སྤངས་ནས་བསམ་གཏན་གཉིས་པ་ལ་ཡོན་ཏན་དུ་ཕར་བལྟས་ནས་འདུག་སེ་བྱས་ནས་སྒོམ་འོང་དུས་ཙམ་ན་བསམ་གཏན་གཉིས་པའི་མངོན་ཤེས་དེ་གྲུབ་ཀྱི་ཡོད་རེད། ད་བསམ་གཏན་གསུམ་པ་དེ་ག་འདྲ་ལབ་ན། ཨ་ནི་བསམ་གཏན་གཉིས་པའི་གི་ཨ་ནི་ཡོན་ཏན་འདྲ་བོ་དེ་དགའ་བ་དེ་བྱས་འདི་ལ་སྐྱོན་དུ་བལྟས་ནས་ཨ་ནི་བསམ་གཏན་གསུམ་པའི་གི་མངོན་ཤེས་དེ་གྲུབ་ཀྱི་ཡོད་རེད། འདུག་སེ་བྱས་ནས་བསམ་གཏན་གསུམ་པ་སླེབས་འགྲོ་གི་ཡོད་རེད། ད་བསམ་གཏན་གསུམ་པ་ལ་མར་སླེབས་ད་ག་རེ་བྱས་ལབ་བསམ་པ་ལ། དང་པོ་འདོད་ཆུང་དང་རྟོག་དཔྱོད་དེ་ད་དགའ་བ་དེ་ག་ཕར་ཁ་ཚང་མ་དེ་ལ་ད་ཚང་མ་ཐ་མ་དེ་ལ་ཨ་ནི་སྡུག་བསྔལ་ཕྲ་མོ་དང་བདེ་བ་ཕྲ་མོ་བརྗོད་ར་དེ་ཕར་བཀག་ནས་ཚོར་བ་བཏང་སྙོམས་ཁོ་རང་ག་ལ་བསྡད་ནས་འདུག་སེ་བྱས་ནས་བསྡད་ནས་ད་བདེ་བ་དང་སྡུག་བསྔལ་དེ་ཡང་ད་སྐྱོན་དུ་བལྟས་ནས། བདེ་བ་དང་སྡུག་བསྔལ་གཉིས་ཀ་སྐྱོན་དུ་བལྟས་ནས་ད་བཏང་སྙོམས་རང་གི་བསམ་བློ་བཞག་ནས་འདུག་སེ་བྱས་ནས་ཡང་ནི་བསམ་གཏན་བཞི་པ་ལ་ཡ་ཨ་ནི་ཡོན་ཏན་དུ་བལྟས་ནས་བཏང་སྙོམས་སྒོམ་བྱས་འདུག་སེ་བྱས་ནས་ཨ་ནི་མངོན་ཤེས་གྲུབ་འོང་དུས་ཙམ་པ་ལ་ད་བསམ་གཏན་བཞི་པའི་གི་དངོས་གཞི་སྙོམས་འཇུག་དེ་ཐོབ་འགྲོ་གི་ཡོད་རེད་བ། ད་འདུག་སེ་བྱས་ནས་འགྲོ་དགོས་པའི་འགྲོ་སྟངས་འདྲ་བོ་ཅིག་འོ་འདུག་སེ་བྱས་པ་བྱས་ཙང་ཕྱི་རོལ་པ་འདི་ཚོ་གི་སྒོམ་རྒྱབ་སྟངས་འདི་ཚོ་འདུག་སེ་བྱས་ནས་རྒྱབ་འགྲོ་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ནང་པས་ག་རེ་བྱེད་ཀྱི་ཡོད་ལབ་ན་ད་གིན་སྔོན་ལ་བདུན་གསང་བ་རྒྱབ་དགོས་མ་རེད་གསུངས་པ་རེད་ད། འདི་གའི་བསམ་གཏན་འདོད་ཁམས་ལ་སྐྱོན་དུ་ལྟ། འདོད་ཆུང་གཉིས་དེ་སྤངས་ནས་བསམ་གཏན་དང་པོའི་མངོན་ཤེས་སྒྲུབ་ཡ་དང་། ཡང་བསམ་གཏན་དང་པོའི་གི་ཨ་ནི་ཡོན་ཏན་འདི་ལ་རྟོག་དཔྱོད་གཉིས་དེ་ལ་སྐྱོན་དུ་བལྟས་ནས་བསམ་གཏན་གཉིས་པའི་མངོན་ཤེས་སྒྲུབ་ཡ་དང་། བསམ་གཏན་གཉིས་པའི་གི་ཡོན་ཏན་དགའ་བ་དེ་ལ་སྐྱོན་དུ་བལྟས་ནས་བསམ་གཏན་གསུམ་པའི་མངོན་ཤེས་སྒྲུབ་ཡ་དང་། བསམ་གཏན་གསུམ་པའི་གི་ཨ་ནི་ཚོར་བ་བདེ་སྡུག་ཕྲ་མོ་དེ་གི་དེ་ལ་སྐྱོན་དུ་བལྟས་ནས་ཨ་ནི་བསམ་གཏན་བཞི་པའི་གི་མངོན་ཤེས་སྒྲུབ་ཡ། བཏང་སྙོམས་བསྒོམས་ནས་བསམ་གཏན་བཞི་པའི་མངོན་ཤེས་སྒྲུབ་ཡ་ལ་སོགས་པ་དེ་གི་དེ། འདི་འདྲའི་ད་དཀའ་ལས་འདི་འདྲ་རྒྱབ་ཡ་བྱོས་ར་ཁོང་ཚོ་རྐྱེན་རྩ་དུ་མ་སོང་འདི་འདྲ་འཛག་ནས་འགྲོ་དགོས་ཡ་འདི་འདྲ་བྱེད་དགོས་མ་རེད་གསུངས་ད། ད་ད་གིན་དེ་ལ་ཞུ་ཡ་དེ་གོང་མ་རྙེད་པར་མ་གྱུར། ཚད་མེད་བཞི་བསྒོམས་པ་ཡིན་ན་ཚད་མེད་བཞི་བྱོས་ར་བྱམས་པ་ཚད་མེད་དགའ་བ། སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་བཞི་དེ་བསྒོམས་པ་ཡིན་ན། ཨ་ནི་ད་ག་རང་གིས་སངས་རྒྱས་ཀྱི་གོ་འཕང་དང་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་རེད། གལ་སྲིད་ཚེ་འདི་ལ་ཐོབ་མ་ཐུབ་པ་ཡིན་ན་ཚངས་པའི་འཇིག་རྟེན་གྱི་བདེ་བ་དེ་ག་ཐོབ་འགྲོ་གི་རེད་གསུངས་ན། ཚངས་པའི་འཇིག་རྟེན་གྱི་བདེ་བ་ག་འདྲ་ཐོབ་ཀྱི་རེད་ལབ་ན། ཨ་ནི་འདོད་ཆུང་། ཨ་ནི་ད་འདི་ནང་ལ་རྟོག་དཔྱོད་དུ་བྲིས་མི་འདུག་དགའ་བ་བྱས་བདེ་བ་བྱས་སྡུག་བསྔལ་དག་རྣམ་པར་སྤངས་པས་འདི་གའི་དེ་ཕར་རིམ་པ་བྱས་ནས་སྤངས་ནས་ཟེར། ད་རིམ་པ་འདི་ལ་འདོད་ཆུང་སྤངས། དེ་ནས་རྟོག་དཔྱོད་དགའ་བ་དང་བདེ་བ། འདི་ན་བདེ་བ་མ་གཏོགས་བྲིས་མི་འདུག་བདེ་བ་དང་སྡུག་བསྔལ་བྲིས་འདུག་བདེ་བ་དང་སྡུག་བསྔལ་འདི་གའི་དེ་རིམ་པ་བྱས་ནས་ཕར་སྤངས་ནས། ཨ་ནི་འདོད་ཆུང་སྤངས་འོང་དུས་ག་རེ་སྤངས་ཐོབ་འགྲོ་བ་ལབ་ན་བསམ་གཏན་དང་པོ་ཐོབ་འགྲོ་བ་རེད། བསམ་གཏན་དང་པོའི་མངོན་ཤེས་ཐོབ་འགྲོ་བ་རེད། རྟོག་དཔྱོད་སྤངས་འོང་དུས་བསམ་གཏན་གཉིས་པའི་མངོན་ཤེས་ཐོབ་འགྲོ་བ་རེད། དགའ་བ་སྤངས་དུས་བསམ་གཏན་གསུམ་པའི་མངོན་ཤེས་ཐོབ་འགྲོ་བ་རེད། བདེ་སྡུག་གཉིས་སྤངས་འོང་དུས་བདེ་སྡུག་ཕྲ་མོ་འདི་གའི་སྤངས་འོང་དུས་ཙམ་ལ་བསམ་གཏན་བཞི་པའི་མངོན་ཤེས་འདི་ཐོབ་འགྲོ་གི་རེད་ཅེས་གསུངས་པ་རེད། བྱས་ཙང་འདོད་ཆུང་དགའ་དང་བདེ་དང་སྡུག་བསྔལ་དག་རྣམ་པར་སྤངས་པའི་བསམ་གཏན་བཞི་པོ་ཡིས། འོ་ན་བསམ་གཏན་བཞི་པོ་དེ་ག་རེ་ལབ་ན། ཨ་ནི་ཚངས་དང་ཟེར་ཏེ་བསམ་གཏན་དང་པོ་ལ་ལྷ་ཚངས་པ། ལྷ་ཚངས་པའི་གནས་ཟེར་བ་ད་བསམ་གཏན་དང་པོ་ལས་དེ་ལྷ་ཚངས་པ་ཟེར་ཆགས་འགྲོ་གི་ཡོད་ར། དེ་ནས་ཚངས་དང་འོད་གསལ་ལབ་དུས་ཙམ་པ་ལ་ཨ་ནི་ག་རེ་བསམ་གཏན་གཉིས་པ་བྱས། དགེ་རྒན་ཟེར་དུས་ཙམ་པ་ལ་བསམ་གཏན་གསུམ་པ་བྱས། འབྲས་བུ་ཆེ་བའི་ལྷ་ཟེར་དེ་བསམ་གཏན་བཞི་པའི་གི་ལྷ། འོ་ད་དེ་ཚོ་ནང་བཞིན་ཁོ་ཚོའི་གི་བསམ་གཏན་གྱི་མངོན་ཤེས་སྒྲུབ་ཡས་ཀྱི་ཨ་ནི་ག་ཚོད་དགའ་བ་དང་བདེ་བ་དང་བསོད་ནམས་ཀྱི་ཚོགས་ནང་བཞིན། ང་རང་ཚོ་བྱམས་པ་ཚད་མེད་དང་དགའ་བ་ཚད་མེད་དང་བཏང་སྙོམས་ཚད་མེད་དང་སྙིང་རྗེ་ཚད་མེད་ལ་སོགས་པ་བསྒོམས་པ་ཡིན་ན། བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་དེ་ག་དེ་ཡག་པོ་ཅིག་བསྒོམས་པ་ཡིན་ན། ཨ་ནི་བསམ་གཏན་གྱི་མངོན་ཤེས་དེ་ག་དེ་ཕྱི་རོལ་པའི་དཀའ་ལས་བརྒྱབ་པ་ནང་བཞིན་སྒྲུབ་དགོས་མ་རེད། ཁོང་ཚོ་དང་སྐལ་བ་མཉམ་པ་གཅིག་པ་གཅིག་རྐྱང་ཅིག་ང་ཚོ་ཐོབ་འགྲོ་གི་རེད་ཅེས་གསུངས། ད་ཚད་མེད་བཞི་བསྒོམས་པ་ད་ག་རང་གིས་འཐུས་འགྲོ་གི་རེད་མ་གཏོགས་ལོགས་ཀ་ཅིག་ཨ་ནི་བསམ་གཏན་གྱི་མངོན་ཤེས་དེ་ག་ཅིག་རིམ་པ་བྱས་ནས་བསྒོམ་དགོས་ཡ་ཡོད་མ་རེད་ཅེས་ད་འདི་གསུང་གི་ཡོད་པ་འདྲ། བྱས་ཙང་ཚངས་དང་འོད་གསལ་དག་དང་དགེ་རྒན་དང་། འབྲས་བུ་ཆེ་ལྷ་ཟེར་འབྲས་བུ་ཆེ་བའི་ལྷ་རྣམས་དང་ཨ་ནི་སྐལ་བ་མཉམ་པ་ཐོབ། སྐལ་བ་མཉམ་པ་ཐོབ་ཀྱི་རེད། ད་ཁྱེད་རང་ཚོ་འདི་ཏོག་ཙམ་འཁྲུག་གི་རེད། ད་ཡང་ང་ཚོ་ཁྱིམ་པ་ཚོ་ཡང་འདི་འཁྲུག་ཡ་ཉེན་ཁ་འདུག་དེ་ལ་ལྷ་ཟེར་བྲིས་འདུག་ལྷ་ལབ་ཡ་དེ་ད་ལྟ་འདི་འདོད་ཁམས་ཀྱི་ལྷ་དེ་ཟེར་གྱི་ཡོད་རེད། ད་འདོད་ཁམས་ཀྱི་ལྷ་དེ་ག་རེ། 33པ་དེ་འགྲོ་གི་ཡོད་རེད། ད་འདི་ནས་འཐབ་བྲལ་དང་དགའ་ལྡན་དང་ད་འདི་ཚོ་ཡར་བརྩི་དགོས་རེད་བ། འདི་ཚོ་ཚང་མ་ག་རེ། ཨ་ནི་ཡར་གཟུགས་ཁམས་ནང་ལ་ཡར་འདུས་འགྲོ་གི་ཡོད་རེད་མ་གཏོགས་འདོད་ཁམས་ལ་ཡོད་མ་འབྲེལ་བ་ཡོད་མ་རེད། སོ་འདོད་ཁམས་འདི་ཡར་ཨ་ནི་རྒྱལ་ཆེན་རིགས་བཞི་དང་ཨ་ནི་གཞན་འཕྲུལ་དབང་བྱེད་དང་འདི་ཚོ་ཡར་བརྩི་འོང་དུས་ཙམ་པ་ལ་33པ་དེ་བརྩི་གི་རེད། ད་འདི་བར་དུ་འདོད་ཁམས་ཀྱི་ལྷ་རེད། མཁྱེན་སོང་། ད་འདི་གས་འདི་ལྷ་རེད་པས་ཟེར་ན་གཟུགས་མེད་ཀྱི་ཁམས་དེ་ལྷ་རེད། གཟུགས་ཁམས་དེ་ལྷ་རེད་དེ་ཡོད་རེད། ད་ལྷ་ལ་ནམ་རྒྱུན་ལྷ་ཡི་ཁོངས་ལ་བཏང་གི་ཡོད་རེད། བྱས་ཙང་འགྲོ་བ་རིགས་དྲུག་ནང་བརྩི་འོང་དུས་ཙམ་པ་ལ་ཨ་ནི་གཟུགས་ཁམས་དང་གཟུགས་མེད་ཚང་མ་ལྷ་ལ་བརྩི་གི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་ཁམས་གསུམ་ནང་བརྩི་འོང་དུས་ཙམ་པ་ལ་འདོད་ཁམས་ཀྱི་ལྷ་དེ་ལོགས་ཀ་ཕྱེ་འོང་དུས་ཙམ་པ་ལ་ཨ་ནི་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་དེ་ཕར་ལོགས་ཀ་ཕྱེ་ནས་འདུག་སེ་འགྲོ་ཡོང་གི་ཡོད་རེད། མཁྱེན་སོང་། ད་འགྲོ་སྟངས་འདྲ་བོ་འདུག་སེ་རེད་ཞུ་ཡ་ཡིན། བྱས་ཙང་ནམ་རྒྱུན་འགྲོ་བ་རིགས་དྲུག་ལ་བརྩི་ཡོང་དུས་ཙམ་པ་ལ་གཟུགས་མེད་ཀྱི་ད་གཟུགས་མེད་ཀྱི་ཁམས་ཀྱི་ད་ག་ལབ་རེད། གང་ཟག་འདི་དང་གཟུགས་ཁམས་ཀྱི་གང་ཟག་འདི་གཉིས་ཀ་ཨ་ནི་ལྷ་ནང་ཚུར་འདུས་ཡོང་གི་རེད། ད་ད་ལྟ་ང་ཚོ་འདོད་ཁམས་ལ་ཡ་ཨ་ནི་འགྲོ་བ་རིགས་དྲུག་བཞག་ཨ་ནི་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ལྷ་དེ་ལོགས་ཀ་བྱས་ནས་ཁམས་གསུམ་དབྱེ་བ་ཕྱེ་སྟེ་འདུག་སེ་བྱས་ནས་ཕར་བྱེད་དགོས་ཡོད་རེད་ཞུ་ཡ་ཡིན། ད་དེ་འདྲའི་འདྲ་བོ་ཅིག་མེད་འགྲོ། བྱས་ཙང་ད་གང་ལྟར་ཚད་མེད་བཞི་བསྒོམ་པ་ཡིན་ན། ད་ཚད་མེད་བཞི་དེ་ཡག་པོ་ཅིག་སྒོམ་གྱི་ཡིན་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་ཟེར་ཕན་ཡོན་འདི་གཅིག་གསུངས་པ་མ་ཚད། གལ་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པ་ཡིན་ན་ཡང་། ཨ་ནི་ཚངས་པའི་འཇིག་རྟེན་གྱི་བདེ་བ་འདི་གི་ཐོབ་ཀྱི་རེད་ཅེས་གསུངས་པ་རེད། འོ་ན་ཚངས་པའི་འཇིག་རྟེན་གྱི་བདེ་བ་ག་འདྲ་ཐོབ་ཀྱི་རེད་ལབ་ན། འདོད་སྤྱོད་དང་དགའ་བ་དང་བདེ་བ་དང་སྡུག་བསྔལ་དང་རྣམ་པར་སྤངས་པའི་བསམ་གཏན་བཞི་པོ། བསམ་གཏན་བཞི། བསམ་གཏན་བཞི་དེ་ག་རེ། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་རེད་བ། འོ་འདི་བཞི་ཨ་ནི་ག་འདྲས་ཐོབ་ཀྱི་རེད་ལབ་ན། བསམ་གཏན་དང་པོ་ཐོབ་དུས་ཚངས་པ་ཟེར་ཆགས་འགྲོ་གི་རེད། བསམ་གཏན་གཉིས་པ་ཐོབ་དུས་འོད་གསལ་ཆགས། བསམ་གཏན་གསུམ་པ་ཐོབ་དུས་དགེ་རྒྱས་བྱས། བསམ་གཏན་བཞི་པ་ཐོབ་དུས་འབྲས་བུར་ཆེ་བའི་ལྷ། ད་འདུག་སེ་བྱས་ནས་ཐོབ་འགྲོ་གི་རེད། རིམ་པ་བྱས་ནས་ཐོབ། ད་གང་ལྟར་ཐོབ་ཐང་འདྲ་བོ་དེ་འདུག་སེ་ཐོབ་འགྲོ་གི་རེད་བྱས་ནས། ད་གང་ལྟར་ཁོང་ཚོ་དང་སྐལ་བ་མཉམ་པ། ཁོང་ཚོ་ནང་བཞིན་གྱི་ད་དགེ་བ་དང་བསོད་ནམས་ཀྱི་ཚོགས་དང་མངོན་ཤེས་ལ་སོགས་པ། འོ་ད་འདི་འདྲའི་ཐོབ་འགྲོ་གི་རེད་ཅེས་གསུངས་པ་རེད། ད་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། ཡ་ད་དེ་རིང་ད་མཚམས་འདྲ་བོ་ཅིག་ཤོ་ལོ་ཀ་གཅིག་འདུག་ཞུས་པ་ཡིན། ད་འདི་གཉིས་ཚུར་བསྡོམས་པ་ཡིན་ན་སྤྱིར་བཏང་འདིའི་འགྲེལ་བཤད་དེ་ཞུས་ད་ཞུས་ཟིན་པ་རེད། ཡིན་ནའི་ད་དེ་རིང་འདི་གཉིས་ཚུར་བསྡོམས་པ་ཡིན་ན་ཤོ་ལོ་ཀ་གཉིས་སུ་ཆགས་འགྲོ་གི་འདུག་དེ་ལ་བཞག་དགོས་མིན་འགྲོ། དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་གི་ཡིན་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།